ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ད་ང་ཚོ་ཡང་མིང་ཚབ་དང་མཉམ་དུ་མིང་ཚིག་བྱ་དང་བྱ་ཚིག་ཐུང་ཨ་ནི་དུས་གསུམ་ག་འདྲ་སེ་བཟོ་དགོས་རེད། འདིའི་སྐོར་ལ་སྦྱང་གི་ཡིན། བྱས་ཙང་འདི་ལ་མཉམ་དུ་ཕེབས་ཤོག་ཨ། ལགས་སོ། ད་དེ་རིང་ང་ཚོས་སྦྱང་ཡག་དེ་འདི་ཚོ་རེད། མིང་ཚབ་འདི་ཚོ་དང་ཨ་ནི་མིང་ཚིག་བྱ། བྱ་ཚིག་གནང་དང་ཐུང་འདི་ཚོ་རེད། ཡིན་ནའི་ལས་མིང་ཚབ་འདི་ཚོ་དང་བྱ་ཚིག་གནང་འདི་འདིའི་སྔོན་ལ་ཚར་སོང་རེད་བ། ད་འདི་མིང་ཚིག་བྱ་དང་བྱ་ཚིག་ཐུང་འདི་གསར་པ་རེད། བྱས་ཙང་ང་ཚོས་མིང་ཚབ་འདི་ཚོ་མཉམ་དུ་མིང་ཚིག་བྱ་དང་བྱ་ཚིག་ཐུང་བེད་སྤྱོད་བྱས་ནས་དུས་གསུམ་ག་འདྲ་སེ་བཟོ་དགོས་རེད། འོ་འདིའི་སྐོར་ལ་སྦྱང་གི་ཡིན་རེད་བ། དང་པོ་ང་ཚོས་འདི་ཚོ་རེ་རེ་བྱས་ནས་མར་ཀློག་གི་ཡིན། ང་། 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 ང་ཚོ། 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 ཁོང་། ང་། ཁོང་། ང་ཚོ། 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 ཁོང་། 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 ནི་ཁོང་ཚོ། ཁོང་ཚོ། ཁོང་ཚོ། ཁོང་། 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 ཁོང་ཚོ། ཁོང་ཚོ། བྱ། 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 བྱ་ཟེར་ན་འདི་བྱ། བྱ་རེད། བྱ་ནང་ལ་འདི་བོད་བྱ། བོད་བྱ་རེད། བོད་བྱའི་ནང་ལ་ཆུ་ཡོད་རེད། བྱ་ཡོད་རེད། མར་ཡོད་རེད། ཚ་ཡོད་རེད། འདི་བོད་བྱ། བོད་བྱ་རེད། བྱ། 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 ནི་ཐུང་། ཐུང་། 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 བྱ། ཐུང་། བྱ། ཐུང་། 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 ལགས་སོ། ད་ང་ཚོའི་རྗེས་ལ་དུས་གསུམ་སྦྱང་གི་ཡིན། འདི་དུས་ད་ལྟ་བ། འདི་དུས་ད་ལྟ་བ་རེད། ཨ་ནི་དྲི་བ་དང་པོ། ཁྱེད་རང་གིས། ཁྱེད་རང་གིས་ག་རེ་གནང་གི་ཡོད། ཁྱེད་རང་གིས་ག་རེ་གནང་གི་ཡོད། ལན། ངས་ཇ་འཐུང་གི་ཡོད། ངས་ཇ་འཐུང་གི་ཡོད། དྲི་བ་གཉིས་པ། དྲི་བ་གཉིས་པ། ཁོང་གིས་ག་རེ་གནང་གི་འདུག་ཁོང་གིས་ག་རེ་གནང་གི་འདུག་ལན། ཁོང་གིས་ཇ་འཐུང་གི་འདུག་ཁོང་གིས་ཇ་འཐུང་གི་འདུག་དྲི་བ་གསུམ་པ། ཁྱེད་རང་ཚོས་ག་རེ་གནང་གི་ཡོད། ཁྱེད་རང་ཚོས་ག་རེ་གནང་གི་ཡོད། ལན། ང་ཚོས། ང་ཚོས་ཇ་འཐུང་གི་ཡོད། ང་ཚོས་ཇ་འཐུང་གི་ཡོད། དྲི་བ་བཞི་པ། ཁོང་ཚོས་ག་རེ་གནང་གི་འདུག་ཁོང་ཚོས་ག་རེ་གནང་གི་འདུག་ལན། ཁོང་ཚོས་ཇ་འཐུང་གི་འདུག་ཁོང་ཚོས་ཇ་འཐུང་གི་འདུག་ལགས་སོ། ད་ང་དང་། ང་དང་ང་ཚོ་མཉམ་དུ་ཨ་ནི་དུས་ད་ལྟ་བ་ལ་ཡོད། ཡོད། ཡོད། ཡོད་ཟེར་འབྲི་དགོས་རེད། རེད་བ། ཡང་ན་དགག་ཚིག་རེད་བ། དགག་ཚིག་ལ་ཨ་ནི་མེད། མེད། རེད་བ། མེད་ཟེར་འབྲི་དགོས་རེད། དཔེར་ན། ངས་ཇ་འཐུང་གི་མེད་ཟེར་འབྲི་དགོས་རེད། ང་དང་ང་ཚོ་ལ་ཨ་ནི་ཡོད་མེད་ཡོད་མེད་ཟེར་འབྲི་དགོས་རེད། དུས་ད་ལྟ་བ་ལ། ཡིན་ན་ཡང་ཁྱེད་རང་། ཁྱེད་རང་ཚོ། ཡང་ན་ཁོང་། ཁོང་ཚོ་ལ་དུས་ད་ལྟ་བ་མཉམ་དུ་ཨ་ནི་ག་རེ་རེད། འདུག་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 ཟེར་འབྲི་དགོས་རེད། ཡང་ན་དགག་ཚིག་མི་འདུག་ཟེར་འབྲི་དགོས་རེད། རེད་བ། མ་གི་གུ་མི། འ་འོག་འ་འོག་ད་ཞབས་ཀྱུ་དུ། ག་འདུག་མི་འདུག་ཟེར་འབྲི་དགོས་རེད། དཔེར་ན། ཁོང་གིས་ཇ་འཐུང་གི་མི་འདུག་རེད་བ། རེད་བ། བྱས་ཙང་ཁྱེད་རང་དང་ཁྱེད་རང་ཚོ། ཡང་ན་ཁོང་དང་ཁོང་ཚོ། ཁོང་ཚོ་ལ་དུས་ད་ལྟ་བ་མཉམ་དུ་ཨ་ནི་འདུག་མི་འདུག་འདུག་མི་འདུག་ཟེར་འདྲི་གི་རེད། ལགས་སོ། འདི་དུས་འདས་པ། དུས་འདས་པ་རེད། དུས་འདས་པ། ད་དྲི་བ་དང་པོ་དེ། ཁ་སང་ཁྱེད་རང་གིས་ག་རེ་གནང་པ་ཡིན། ཁ་སང་ཁྱེད་རང་གིས་ག་རེ་གནང་པ་ཡིན། ལན། ཁ་སང་ངས་ཇ་འཐུང་པ་ཡིན། ཁ་སང་ངས་ཇ་འཐུང་པ་ཡིན། དྲི་བ་གཉིས་པ། ཁ་སང་ཁོང་གིས་ག་རེ་གནང་སོང་། ཁ་སང་ཁོང་གིས་ག་རེ་གནང་སོང་། ལན། ཁ་སང་ཁོང་གིས་ཇ་འཐུང་སོང་། ཁ་སང་ཁོང་གིས་ཇ་འཐུང་སོང་། དྲི་བ་གསུམ་པ། ཁ་སང་ཁྱེད་རང་ཚོས་ག་རེ་གནང་པ་ཡིན། ཁ་སང་ཁྱེད་རང་ཚོས་ག་རེ་གནང་པ་ཡིན། ལན། ཁ་སང་ང་ཚོས་ཇ་འཐུང་པ་ཡིན། ཁ་སང་ང་ཚོས་ཇ་འཐུང་པ་ཡིན། དྲི་བ་བཞི་པ། ཁ་སང་ཁོང་ཚོས་ག་རེ་གནང་སོང་། ཁ་སང་ཁོང་ཚོས་ག་རེ་གནང་སོང་། ལན། ཁ་སང་ཁོང་ཚོས་ཇ་འཐུང་སོང་། ཁ་སང་ཁོང་ཚོས་ཇ་འཐུང་སོང་། ལགས་སོ། ད་དེ་དུས་འདས་པ། དུས་འདས་པ་མཉམ་དུ་ང་དང་ང་ཚོ་ལ་ཨ་ནི་ག་རེ་རེད། ཡིན། ཡིན་ཟེར་འབྲི་དགོས་རེད། རེད་པ། ཡིན་ཡིན། ཡང་ན་མིན། མིན། མིན། མ་གི་གུ་མིན་ན་མིན། མིན་ཟེར་འབྲི་དགོས་རེད། རེད་པ། འདི་དགག་ཚིག་རེད། དཔེར་ན། ཁ་སང་ངས་ཇ་འཐུང་མིན། རེད་པ། ཁ་སང་ངས་ཇ་འཐུང་མིན། ཡང་ན་ཁ་སང་ངས་ཇ་འཐུང་ཡིན། འགྲིག་གི་རེད། རེད་པ། ད་པ་འདི་ཚོ་ཁ་སྐད་རེད། བྲིས་ན་འགྲིག་གི་རེད། མ་བྲིས་ན་ཡང་འགྲིག་གི་རེད། ལགས་སོ། ད་ཡིན་ན་ཡང་ཁྱེད་རང་དང་ཁྱེད་རང་ཚོ། ཁོང་དང་ཁོང་ཚོ་ལ་དུས་འདས་པ་ལ། དུས་འདས་པ་མཉམ་དུ་ཨ་ནི་སོང་། སོང་། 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 སོང་ཟེར་འབྲི་དགོས་རེད། རེད་པ། ཡང་ན་མ་སོང་ན་དགག་ཚིག་མ་སོང་འབྲི་དགོས་རེད། མ། ཨ་ནི་ས་ན་རོ་སོ་ང་སོང་། མ་སོང་། དཔེར་ན། ཁ་སང་ཁོང་གིས་ཇ་འཐུང་མ་སོང་། ཁ་སང་ཁོང་གིས་ཇ་འཐུང་མ་སོང་། རེད་པ། འོ་དེ་བྱས་ཙང་ང་དང་ང་ཚོ་མཉམ་དུ་ཡིན་མིན། ཡིན་མིན་རེད། ཡིན་ནའི་ལས། ཁྱེད་རང་དང་ཁྱེད་རང་ཚོ། ཡང་ན་ཁོང་དང་ཁོང་ཚོ་མཉམ་དུ་སོང་། ཡང་ན་མ་སོང་། སོང་། མ་སོང་། སོང་། མ་སོང་། དེ་འབྲི་དགོས་རེད། འདི་དུས་མ་འོངས་པ། འདི་དུས་མ་འོངས་པ་རེད། དུས་མ་འོངས་པ་རེད། དྲི་བ་དང་པོ། སང་ཉིན་ཁྱེད་རང་གིས་ག་རེ་གནང་གི་ཡིན། སང་ཉིན་ཁྱེད་རང་གིས་ག་རེ་གནང་གི་ཡིན། ལན། སང་ཉིན་ངས་ཇ་བཏུང་གི་ཡིན། སང་ཉིན་ངས་ཇ་བཏུང་གི་ཡིན། དྲི་བ་གཉིས་པ། སང་ཉིན་ཁོང་གིས་ག་རེ་གནང་གི་རེད། སང་ཉིན་ཁོང་གིས་ག་རེ་གནང་གི་རེད། ལན། སང་ཉིན་ཁོང་གིས་ཇ་བཏུང་གི་རེད། སང་ཉིན་ཁོང་གིས་ཇ་བཏུང་གི་རེད། དྲི་བ་གསུམ་པ། སང་ཉིན་ཁྱེད་རང་ཚོས་ག་རེ་གནང་གི་ཡིན། སང་ཉིན་ཁྱེད་རང་ཚོས་ག་རེ་གནང་གི་ཡིན། ལན། སང་ཉིན་ང་ཚོས་ཇ་བཏུང་གི་ཡིན། སང་ཉིན་ང་ཚོས་ཇ་བཏུང་གི་ཡིན། དྲི་བ་བཞི་པ། སང་ཉིན་ཁོང་ཚོས་ག་རེ་གནང་གི་རེད། སང་ཉིན་ཁོང་ཚོས་ག་རེ་གནང་གི་རེད། ལན། སང་ཉིན་ཁོང་ཚོས་ཇ་བཏུང་གི་རེད། སང་ཉིན་ཁོང་ཚོས་ཇ་བཏུང་གི་རེད། ལགས་སོ། འདི་དུས་མ་འོངས་པ་ལ་ང་དང་ང་ཚོ་མཉམ་དུ་ཨ་ནི་གི་ཡིན། གི་ཡིན། བེད་སྤྱོད་བྱེད་དགོས་རེད། རེད་བ། གི་ཡིན། གི་ཡིན་ཟེར་བེད་སྤྱོད་བྱེད་དགོས་རེད། འདི་ཡང་ན་དགག་ཚིག་ལ་མིན། རེད་བ། མིན་ཟེར་བེད་སྤྱོད་བྱས་ན་འགྲིག་གི་རེད། མིན། མ་གི་གུ་མི། ན་མིན། མིན། དཔེར་ན། སང་ཉིན་ངས་ཇ་བཏུང་གི་མིན། སང་ཉིན་ངས་ཇ་བཏུང་གི་མིན་ཟེར་བེད་སྤྱོད་བྱེད་དགོས་རེད། རེད་བ། ང་དང་ང་ཚོ་མཉམ་དུ་ཡིན་དང་མིན་ཟེར་བེད་སྤྱོད་བྱེད་དགོས་རེད། ཡིན་ནའི་ལས། ཁྱེད་རང་དང་ཁྱེད་རང་ཚོ་ཡང་ན་ཁོང་དང་ཁོང་ཚོ་ལ་དུས་མ་འོངས་པ་མཉམ་དུ་གི་རེད། གི། གི་རེད། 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 གི་རེད་ཟེར་བེད་སྤྱོད་བྱེད་དགོས་རེད། ཡང་ན་གི་མ་རེད། རེད་བ། དགག་ཚིག་མ། ར་འགྲེང་བུ་རེ་ད་རེད། མ་རེད། དགོངས་དག་མ་རེད་ཟེར་བེད་སྤྱོད་བྱེད་དགོས་རེད། རེད་བ། དཔེར་ན། སང་ཉིན་ཁོང་གིས་ཇ་བཏུང་གི་མ་རེད། རེད་བ། ད་ང་ཁོང་ཁྱེད་རང་དང་ཁྱེད་རང་ཚོ་ཡང་ན་ཁོང་དང་ཁོང་ཚོ་མཉམ་དུ་ཨ་ནི་གི་རེད་ཡང་ན་གི་མ་རེད། གི་རེད། གི་མ་རེད། གི་རེད། གི་མ་རེད་ཟེར་བེད་སྤྱོད་བྱེད་དགོས་རེད། རེད་བ། ལགས་སོ། ཡིན་ནའི་ལས་འདི་གི་ཟེར་ན་ག་རེ་རེད། རེད་བ། གི། གི་གི། འདི་ཚོ་འབྲེལ་སྒྲ་རེད་པས། འབྲེལ་སྒྲ་མ་རེད། བྱེད་སྒྲ་རེད་པས། བྱེད་སྒྲ་ཡང་མ་རེད། འོ་ན་ག་རེ་རེད། ཡང་འདི་ཚོ་ཨི་ལྡན། ཨི་ལྡན་རེད། རེད་བ། ཨ་གི་གུ་ཨི། ཨ་གི་གུ་ཨི། ལ། ལ་ད་ལྡ། ལ་ད་ལྡ་ལྡ་ན་ལྡན། ཨི་ལྡན། ཨི་ལྡན་རེད། རེད་བ། འདི་ཚོ་ཚང་ཨི་ལྡན། ཨི་ལྡན། གི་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 གི། འདི་ཚོ་ཚང་མ་ཨི་ལྡན་རེད། འདི་ཚོ་ཨ་ནི་གཞན་པ་འདི་བྱ་ཚིག་བྱ་ཚིག་འདི་ཚོ། བྱ་ཚིག་འདི་ཚོ་གཅིག་པ་མ་རེད། དུས་ད་ལྟ་བ། དུས་ད་ལྟ་བ་ལ་འའོ་ཐ་ཞབས་ཀྱུ་ཐུ་ང་འཐུང་། འའོ་ཐ་ཞབས་ཀྱུ་ཐུ་ང་འཐུང་། དུས་ད་ལྟ་ངས་ཇ་འཐུང་གི་ཡོད་རེད། ཡིན་ན་ཡང་དུས་འདས་པ་ལ་འའོ། འའོ་ཐ་ཞབས་ཀྱུ་ཐུ་ང་ས་འཐུངས། འཐུངས། འཐུངས། དུས་འདས་པ་ལ་འཐུངས། འཐུངས། འཐུངས་རེད། ཨ་ནི་དུས་མ་འོངས་པ་ལ་ཡང་བའོ། བའོ་ཏ་ཞབས་ཀྱུ། བའོ་ཏ་ཞབས་ཀྱུ་ཏུ་ང་བཏུང་། བཏུང་། བཏུང་། དུས་མ་འོངས་པ་ལ་བཏུང་རེད། བྱས་ཙང་དེ་བྱ་ཚིག་བྱ་ཚིག་དེ་ཚོ། བྱ་ཚིག་དེ་ཚོ་དག་ཆ་གཅིག་པ་མ་རེད། སྒྲ་གདངས་ཡང་ཏོག་ཙམ་གཅིག་པ་ཡོད་མ་རེད། ལགས་སོ། ལགས་སོ། ད་དེ་རིང་ང་ཚོས་ནམ་རྒྱུན་ནང་བཞིན་མིང་ཚབ་དང་མཉམ་དུ་བྱ་ཚིག་བྱ་དང་། དགོངས་དག་མིང་ཚིག་བྱ་དང་བྱ་ཚིག་གནང་དང་འཐུང་། འདི་གཉིས་ཨ་ནི་དུས་གསུམ་ག་འདྲ་ཞིག་བཟོ་དགོས་རེད། འདིའི་སྐོར་ལ་ཏོག་ཙམ་སྦྱངས་པ་ཡིན། འདི་ཁྱེད་རང་ཚོ་ལ་ཏོག་ཙམ་ཕན་ཐོགས་བྱུང་བའི་རེ་བ་ཡོད། ལགས་སོ། ཨ་ནི་རྗེས་སུ་མཇལ་ཡོང་། ཐུགས་རྗེ་ཆེ།